ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་ཁ་སང་གི་འཕྲོ་དེ་ནས་མར་ཏོག་ཙམ་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེར་སླེབས་ཡོད་རེད། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར། དེ་བཞིན་བླ་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར་ཟེར། ད་འདི་ཚར་ཚར་བ་བྱས། ད་དེ་རིང་མཚམས་འདི་རེད། ཡུངས་ཀར་བཀང་བའི་སྣོད་གྱུར་ན། རལ་གྲི་ཐོགས་པའི་དྲུང་དེ་སྟེ། བོར་ན་སོལ་སྡིག་འཇིགས་པ་དང་། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་ཟེར། ད་འདིར་སླེབས་ཡོད་རེད། ད་འདི་ཡི་སྐབས་སུ་ལ་ཡ་ད་དྲན་པ་དང་ཤེས་བཞིན་དང་བག་ཡོད་བསྟེན་ཚུལ་སྐོར་ལ་ཡ་གསུང་གི་ཡོད་རེད། ད་ཡུངས་ཀར་བཀང་བའི་སྣོད་གྱུར་ན། རལ་གྲི་ཐོགས་པའི་དྲུང་དེ་སྟེ་ཟེར་ཏེ། དོན་དག་ག་རེ་གསུང་གི་ཡོད་རེད་ཞུ་ན། ད་རྒྱལ་པོ་གཅིག་གིས་ཨ་ནི་མི་གཅིག་ལ་ཉེས་པ་བཀལ། ཨ་ནི་ཁོའི་སྒོ་སྒང་ལ་སྣོད་བཞག་སྣོད་དེའི་ནང་ལ་ཡུངས་ཀར་བླུགས་ནས་བཞག་པ་རེད། ཡུངས་ཀར་ཏག་ཏག་གང་བླུགས་ནས་བཞག་པ་རེད་ཟེར། ད་ཡུངས་ཀར་ལབ་ན་འབྲུ་སེར་པོ་ཆུང་ཆུང་ཅིག་ཡོད་རེད། ད་ཡུངས་ཀར་ཟེར། འོ་འདི་བླུགས་བྱས་ཨ་ནི་བཞག་བཞག་རེད། ད་ཁོ་སྒོ་དེ་ཏོག་ཙམ་དཀྲུག་དཀྲུག་བཏང་པ་ཡིན་ན། ཨ་ནི་སྒང་གི་སྣོད་ཀྱི་ནང་ཡུངས་ཀར་དེ་མར་ས་ལ་འཛག་འགྲོ་གི་ཡོད་རེད་པ། ད་འཛག་འགྲོ་གི་ཡོད་ན་རྒྱལ་པོ་དེ་གིས་བཀའ་ག་རེ་བཏང་ན། གལ་སྲིད་ཁོས་སྒོ་དཀྲུག་དཀྲུག་བཏང་ནས་ཡུངས་ཀར་རྐང་གཅིག་བོར་བ་ཡིན་ན། ཨ་ནི་ས་ལ་བོར་བ་ཡིན་ན་ལམ་སང་ཁོ་རང་གྲི་གཞུས་བྱས་ཁོའི་མགོ་དེ་ཕར་གཏུབ་ཤོག་ལབ་ནས་རྒྱལ་པོས་བཀའ་བཏང་རེད། བཀའ་དེ་བཏང་བའི་གི་རྒྱུ་མཚན་ལ་བརྟེན་ནས་ད་མི་དེ་གིས་ད་ཡིན་ན་ངའི་མགོ་གཏུབ་ཀྱི་རེད་བསམ་ནས། ད་ཕ་གིའི་ཡུངས་ཀར་གྱི་སྣོད་དེ་ལ་འདྲེ་བསམ་བློ་བཏང་ནས་མགོ་མ་དཀྲུག་པའི་ཐབས་ཤེས་བྱེད་ག་བསམ་བློ་ཆ་ཚང་ཕར་ཚུར་མ་གཡོ་བ་ཅིག་བསམ་བློ་100%་ནས་100་ཆ་ཚང་ཡི་གེ་བསམ་བློ་དེ་གི་ཡུངས་ཀར་གྱི་སྣོད་དེ་ག་ལ་འདྲེ་བཞག་ནས་བསྡད་ཀྱི་རེད། འོ་དེ་ནང་བཞིན་ང་རང་ཚོ་ནམ་རྒྱུན་ཨ་ནི་རང་གཅེས་འཛིན་གྱི་བསམ་བློ་ཕྱོགས་ལ་མ་འགྲོ་བར་གཞན་གཅེས་འཛིན་གྱི་བསམ་བློའི་སྒང་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་གཞན་གཅེས་འཛིན་གྱི་བསམ་བློའི་སྒང་ལ་དྲན་ཤེས་བག་ཡོད་འདུག་ཕྱིན་བཞག་དགོས་རེད་ཟེར། ད་འདི་གསུངས་པ། ཡུངས་ཀར་བཀང་བའི་སྣོད་བསྐུར་ལ། སྣོད་དེ་མགོ་ལ་ཡ་བཞག་པ་ཡིན་ཙང་བསྐུར་ལ། རལ་གྲི་ཐོགས་པའི་ནང་ནས་དེའི་འཁྲིས་ལ་མི་གཅིག་གྲི་འཁྱེར་མཁན་ཅིག་བཞག་པ་རེད། རལ་གྲི་ཐོགས་པའི་དྲུང་དེ་སྟེ། དྲུང་དེ་སྟེ་ལབ་ན་འཁྲིས་ལ་མི་གཅིག་འཁྲིས་ལ་བཞག་བོར་ན་ད་ཡུངས་ཀར་ཆུང་ཆུང་ཅིག་རྐང་གཅིག་བོར་བ་ཡིན་ན་ཡང་གསོད་ཤོག་ལབ་པ་ཡིན་ཙང་། ད་ཁོ་གསོད་ཡས་ཀྱི་ཞེད་སྣང་གིས་གསོད་འདོད་ཀྱི་འཇིགས་པ་ལྟར་གསོད་ཀྱི་རེད་བསམ་ནས། ཨ་ནི་ཞེད་སྣང་གིས་ཨ་ནི་འཇིགས་པ་སྐྱེ་གི་རེད་བ། བྱས་ཙང་བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་ཟེར། བརྟུལ་ཞུགས་ཅན་ཟེར་བྱང་ཆུབ་ཀྱི་སེམས། བྱས་ཙང་བརྟུལ་ཞུགས་ཟེར་ན། ད་ལྟ་སྐབས་སུ་བབ་པ་སྤྱིར་བཏང་ནས་ང་ཚོ་སེམས་མ་དུལ་བ་དུལ་བར་བྱེད། སེམས་མ་དུལ་བ་དེ་བཏུལ་བར་བྱེད་ཀྱི་ཉམས་ལེན་བྱེད་མཁན་ལ་བརྟུལ་ཞུགས་ཅན་ལབ་ཀྱི་ཡོད། ཡིན་ན་སྐབས་སུ་བབ་པ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་ལ་གསུང་གི་ཡོད་པ་ཡིན་ཙང་། ཨ་ནི་རང་གཅེས་འཛིན་ཟེར་དེ་བཏུལ་ཡས་ཀྱི་ཆེད་དུ་ལ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་ཞུགས་མཁན་ཅིག་ལ་བརྟུལ་ཞུགས་ཅན་ལབ་ཀྱི་ཡོད། ད་བྱས་ཙང་བརྟུལ་ཞུགས་ཅན་གྱིས་མི་དེ་གི་རིག་པ་སྒྲིམ་པ་ནང་བཞིན། མི་དེ་གིས་ད་ཡུངས་ཀར་ལ་ཡ་ནི་བསམ་བློ་བཏང་དུས་ཙམ་པ་ལ་ད། ཡུངས་ཀར་རྐང་གཅིག་ས་ལ་བོར་བ་ཡིན་ན། ད་ང་མགོ་དེ་གཏུབ་ཀྱི་རེད་བསམ་ནས་ཞེད་སྣང་གི་དབང་གིས་བསམ་བློ་ཆ་ཚང་ཕ་གིའི་ཡུངས་ཀར་གྱི་སྣོད་དེའི་སྒང་ལ་བཞག་གི་རེད་བ། འོ་དེ་ནང་བཞིན་བྱས་ནས་བརྟུལ་ཞུགས་ཅན་གྱིས་ཨ་ནི་རང་གཅེས་འཛིན་གྱི་བསམ་བློའི་གི་གཞན་དབང་དུ་མ་འགྲོ་བ་ཅིག་ག་དུས་ཡིན་ན་གཞན་གཅེས་འཛིན་གྱི་བསམ་བློའི་སྒང་ལ་ཡ་བཞག་ཐུབ་ཡ། འོ་དེ་ནས་དེ་མི་དེ་གིས་ད་རིག་པ་ག་འདྲས་སྒྲིམ་པ་ནང་བཞིན་བརྟུལ་ཞུགས་ཅན་གྱིས་དེ་ནང་བཞིན་སྒྲིམ་དགོས་རེད་ཅེས་གསུངས་པ། ད་དྲན་ཤེས་བག་ཡོད་འདུག་སེ་བསྟེན་དགོས་རེད་ཅེས་གསུངས་པ། འོ་ད་དེ་རེད། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པར་ལྡང་བ་དང་། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་ལྟར་བཟློག་པར་བྱ། ཅེས་གསུངས། བྱས་ཙང་ད་ང་རང་ཚོའི་ནམ་རྒྱུན་ནས་ད་ལེ་ལོ་ཟེར་ན་འདྲ་འདུག་ཨ་ནི་བརྩོན་འགྲུས་ཀྱི་ལྡོག་ཕྱོགས། ད་ལྟ་སྐབས་སུ་བབ་པ་བརྩོན་འགྲུས་ཀྱི་ལེའུ་བཤད་ཀྱི་ཡོད་པ་ཡིན་ཙང་། བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་ཡིན་ན་འདྲ་འདུག་རང་གཅེས་འཛིན་གྱི་བསམ་བློ་ཡིན་ན་འདྲ་འདུག་འདི་ག་དུས་ཡིན་ན་ང་ཚོ་སླེབས་པ་དང་ལམ་སང་ཁོ་རང་ཕར་གཡུག་ཡས་ཀྱི། བཀག་ཡས་ཀྱི་ཐབས་ཤེས་བྱེད་དགོས། འདི་སླེབས་པ་དང་ནི་བསྡད་རྒྱུ་མ་རེད། ད་ཉོན་མོངས་འདུ་འཛི་མཉམ་དུ་བསྡད་རྒྱུ་མ་རེད། བསྡད་ན་ཁ་སང་ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར་བ་ཅེས་གསུངས་པ་ནང་བཞིན། དུག་ཆུང་ཆུང་ཅིག་རྨ་ཅིག་བཟོས་པ་ཡིན་ན་ཡང་དུག་དེ་ལུས་ཐམས་ཅད་ལ་ཁྱབ་པ་ནང་བཞིན། ད་རེས་ང་རང་ཚོ་ཉོན་མོངས་ཟེར་དེ་ཆུང་ཆུང་ཅིག་སྐྱེས་པ་ཡིན་ན་འདི་གིས་གཞན་དག་ཅིག་རྐྱེན་བྱས་ཉོན་མོངས་མང་པོ། ཁ་སང་ངས་དཔེར་ན་རྫུན་རྐང་གཅིག་བཤད་པ་དེ་གིས་ཨ་ནི་རྫུན་གཉིས་པ་བཤད་དགོས་ཐུག་པ་རེད། གཉིས་པ་དེ་སྐབས་ཡར་ལ་གསུམ་པ་བཤད་དགོས་ཐུག་འདུག་སེ་རྫུན་མང་པོ་བཤད་དགོས་ཐུག་པ། བྱས་ཙང་རྫུན་རྐང་གཅིག་དེ་གིས་རྐྱེན་བྱས་ནས་རྫུན་མང་པོ་བཤད་དགོས་ཐུག་པ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་ནམ་རྒྱུན་ནས་ཉོན་མོངས་ཟེར་དེ་གཅིག་སླེབས་སོང་ན་ཨ་ནི་གཞན་དག་མཉམ་དུ་སླེབས་ཀྱི་ཡོད་པ་ཡིན་ཙང་། དེ་འདྲས་ཅིག་སླེབས་པ་དང་ལམ་སང་ཁོ་རང་ཕར་གཡུག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། སྤང་ཡས་ཀྱི་ད་བཀག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་དཔེ་འདི་གསུངས་པ་རེད། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པར་ལྡང་བ། ང་ཚོའི་པང་ཁ་ལ་སྦྲུལ་ཅིག་འཛག་པ་ཡིན་ན་ལམ་སང་ཁོ་རང་ཞེད་ནས་ཡར་ལངས་ཀྱི་རེད་བ། སྦྲུལ་དེ་ཕར་གཡུག་གི་རེད་བ། དེ་ནང་བཞིན་ཟེར། དེ་བཞིན་གཉིད་དང་སྙོམས་འོངས་ན་ཟེར། གཉིད། ལེ་ལོ་གི་གཞན་དབང་། ལེ་ལོ་ད་ལེ་ལོ་གི་གཞན་དབང་དུ་འགྲོ། གཉིད་ལས་ད་ སྙོམ་ལས་ཟེར་ན་གཟུགས་པོ་ག་ཡང་ལས་ཀ་བྱེད་སྙིང་མ་བྲོ། འགུལ་སྐྱོད་ཅིག་ཟ་བཏང་ཉལ་དེ་ག་རེ་ཡིན་ན་བྱེད་སྙིང་མ་བྲོ་འདུག་སྟེ། ད་སྐྱིད་པོ་ཞེ་པོ་ཅིག་དྲན་གྱི་ཡོད་རེད། ད་ཁ་ཤས་ཟ་བཏང་ཉལ་དེ་སྐྱིད་པོ་ཞེ་པོ་ཚོར་གྱི་ཡོད་རེད། འོ་འདི་ལ་སྙོམ་ལས་ཟེར། གང་ལྟར་ལས་ཀ་གང་ཡིན་ན་ཡང་འགུལ་སྐྱོད་རྒྱག་སྙིང་མ་བྲོ་ཡས་ཀྱི་ད་བསམ་བློ་ཞིག་སླེབས་ཡོད་རེད། ད་འདི་ལ་སྙོམ་ལས་ཟེར་བ་དེ་ནི་བྱད་བཞིན་གཉིད་དང་སྙོམས་འོང་ན། ད་འདི་གཉིས་ཀ་ལེ་ལོ་གི་གཞན་དབང་རེད་བ། ལེ་ལོ་གི་རྐྱེན་ཆགས་ཀྱི་ཡོད་པ་ཡིན་ཙང་། དེ་བཞིན་གཉིད་དང་སྙོམས་འོང་ན། མྱུར་དུ་དེ་དག་ལྡོག་དགོས་རེད། ལམ་སང་ཁོ་ར་ལྡོག་ཡག་གི་ཨ་ནི་ཐབས་ཤེས་དེ་བྱེད་དགོས་རེད་ཟེར་ནས་གསུངས་པ། བྱས་ཙང་ནམ་རྒྱུན་ང་ཚོས་སློབ་སྦྱོང་གནང་པའི་སྒང་ལ་ཡ་ཨ་ནི་ཡང་ང་ཚོས་གཉིད་ཁུག་ཡ་འདྲ་བོ་འདི་འདྲ་ཡོང་གི་འདུག་ན། ལམ་སང་ལྡོག་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དུང་གཉིད་མུ་མཐུད་ནས་ཡོང་གི་འདུག་ན། གནས་སྐབས་རིང་དུ་སློབ་སྦྱོང་བྱས་བསྡད་པ་མཚམས་བཞག་སྟེ་ཕྱི་ལོགས་ལ་མར་ཐོན་བྱས་སངས་བྱས། ཁྲུས་འདྲ་བོ་རྒྱག་དགོས་ན་རྒྱག་གཟུགས་པོ་འདི་ཚོ་བཤང་དགོས་ན་བཤང་རེད་བ། ལག་པ་འདི་ཚོ་ཕར་བཤང་དགོས་ན་བཤང་། འདུག་སེ་བྱས་པ་ཡིན་ན་ཨ་ནི་ཁོ་གཉིད་དང་ག་རེ་ཡོང་གི་ཡོད་ན་ད་འདི་ག་ལེ་ག་ལེ་མེད་པ་ཆགས་འགྲོ་བ། འོ་འདི་ནང་བཞིན་རེད། ཨ་ནི་ཡར་རང་འཇགས་ཚུར་ཡོང་ནས་སློབ་སྦྱོང་གནང་གི་ཡིན་ན་སློབ་སྦྱོང་བྱེད་ཐུབ་རེད། ད་གཉིད་དང་འདི་འདྲ་ཡོང་དུས་ད་འདྲའི་ཨུ་ཚུགས་བརྒྱབ་ནས་བྱེད་བསྡད་པ་ཅིག་ན་ཨ་ནི་ཡོང་ཡ་མེད། ཨ་ནི་སྡུག་སྡུག་འགྲོ་ཡ་ཆགས་ཀྱི་རེད། འོ་ད་འདིར་གང་ལྟར་ག་རེ་ཡིན་པ་ཡིན་ན་གང་ལྟར་གཉིད་དང་སྙོམ་ལས་ཙམ་མ་ཡིན་པ་གང་ལྟར་མི་དགེ་བའི་བསམ་བློ་ཅིག་སླེབས་པ་ན་ལམ་སང་ཁོ་ར་སྤང་ལ་སྦྲུལ་ཡོང་བ་ནང་བཞིན་ལྡང་དགོས་རེད་ཟེར་ད། འོ་ད་འདི་གསུངས་ཡོད་རེད། འོ་ད་འདི་རེད་ཞུ་ཡ་ཡིན། ཉེས་པ་བྱུང་བ་རེ་རེ་བཞིན། བདག་ལ་སྨད་ནས་ཅི་མི་དགོས། བདག་ལ་ཕྱིས་དེ་མི་འབྱུང་བར། དེ་ལྟར་བྱ་ཞེས་ཡུན་རིང་བསམ། ད་སོ་སོ་ལ་ཡ་སྐྱོན་དང་དེ་འདྲའི་ད་སྡིག་པའི་ལས་དང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ད་མི་དགེ་བའི་ལས་དེ་འདྲ་བྱུང་བ་ཡིན་ན། ཨ་ནི་སོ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 ་ལ་སྨད་ར་བྱས་ནས་སྨད་ར་བཏང་བྱས། ཨ་ནི་ཕྱིན་ཆད་འདི་འདྲ་བྱེད་ཀྱི་མེད་བསམ་པའི་བསམ་བློ་བཏང་དགོས་རེད་ཟེར་ནས་གསུངས་པ་ད། ཉེས་པ་བྱུང་བ་རེ་རེ་བཞིན། ཉེས་པ་ག་རེ་སྐྱོན་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་མི་གཞན་དག་ལ་མགོ་སྐོར་བཏང་བ་དང་གནོད་སྐྱེལ་བ་དང་ག་རེ་ཡིན་ན་ཉེས་པ་ག་རེ་བྱུང་བ་ཉེས་པ་རེ་རེ་ལ་ཡ། ཨ་ནི་བདག་ལ་སྨད་ནས་སོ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 ་ལ་སྨད་ར་བཏང་ནས་ཐབས་སྐྱོ་པོ་རེད་ལབ་ཆོག་སྨད་ར་བཏང་བ་རེད། ད་འདི་ང་ཚོ་ནམ་རྒྱུན་བཀའ་གདམས་པའི་བླ་མ་གཅིག་གི་སྒྲུང་ཅིག་ཡོད་རེད་བ། སྒྲུང་ཟེར་ད་ལོ་རྒྱུས་དངོས་སུ་བྱུང་བ་ཅིག་རེད་བ། དགེ་བཤེས་འབེན་གང་རྒྱ་ཟེར་ཅིག་བྱུང་བ་རེད། དགེ་བཤེས་འབེན་གང་རྒྱ་ཟེར་དེ་ནི་རྡོ་དཀར་པོ་དང་རྡོ་ནག་པོ་བཏང་གི་ཡོད་རེད་ཟེར་འདུག་རྡོ་དཀར་པོ་དང་རྡོ་ནག་པོ། ནམ་རྒྱུན་ནི་ཁོ་རང་གི་སེམས་པ་བཟང་པོ་བྱུང་བ་དང་ནི་ཅིག་མི་ལ་ཕན་ཐོགས་པའི་ལས་ཀ་བྱེད་ན་རྡོ་དཀར་པོ་རེ་རེ་བཏང་གི་རེད་ཟེར་འདུག་ད་མི་ལ་གནོད་སྐྱེལ་བ་དང་ནི་སེམས་པ་ངན་པ་དེ་འདྲ་བྱུང་བ་ན་རྡོ་ནག་པོ་རེ་རེ་བཏང་གི་ཡོད་རེད་ཟེར་འདུག་བྱས་ཙང་ཨ་ནི་དེ་འདྲའི་བྱས་ནས་ཁོ་རང་གིས་ཉམས་ལེན་བྱས་རྗེས་ཨ་ནི་ད་ཉི་མའི་གུང་ལ་ལས་ཀ་སྡུག་པ་བྱས་ན་ཨ་ནི་དགོང་དག་ང་རྡོ་ནག་པོ་རེ་རེ་བཏང་དགོས་རེད་བསམ་ནས་སེམས་ནང་ལོགས་ལ་ཡ་དངངས་སྐྲག་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་རྡོ་ཁ་སང་ནག་པོ་དེ་ཉུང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 ་བྱས་ད་རབས་བྱས་ནས་ཨ་ནི་རྡོ་དཀར་པོ་རྐྱང་རྐྱང་མ་ནག་པོ་ཅིག་མེད་རྒྱུ་དེ་འདྲའི་ཆགས་པ་རེད་ཅེས་གསུངས་པ་རེད། བྱས་ཙང་དགེ་བཤེས་འབེན་གང་རྒྱ་ཉམས་ལེན་གནང་སྟངས་འདི་དེ་འདྲ་རེད་ཟེར་ནས་ད་བཀའ་གདམས་པའི་བླ་མ་ནང་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། འོ་ད་དེ་འདྲ་རེད། གང་ལྟར་ལོ་རྒྱུས་ནང་ལོགས་ལ་དགེ་བཤེས་འབེན་གང་རྒྱ་ཟེར་དེ་སྔོན་མ་ད་དང་པོ་ནས་རྐུ་མ་བྱས། ཉི་མའི་གུང་ལ་ཡ་ཇག་པ་བརྒྱབ། མཚན་ནག་གུང་ལ་རྐུ་མ་རྒྱག་མཁན་དེ་འདྲ་རེད་དོ། ཨ་ནི་རྗེས་ལ་དགེ་བཤེས་ཕལ་ཆེར་པོ་ཏོ་བ་ཡིན་ན་ཤ་ར་བ་ཡིན་ན་ཅིག་རེད། ད་གང་ལྟར་ཅིག་མཇལ་ནས་ཨ་ནི་ཁོ་རང་དཔེ་བཀའ་གདམས་པའི་བླ་མ་ཆེན་པོ་ཞིག་ཆགས། ཨ་ནི་སྔོན་མ་ཁོ་རྐུ་མ་རྒྱག་ཡ་དང་ཇག་པ་རྒྱག་ཡ་གི་བག་ཆགས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་དགེ་བཤེས་ཆེན་པོ་ཅིག་ཆགས་ཚར་བའི་རྗེས་ལ་ཡ་བླ་མ་ད་བཀའ་གདམས་པའི་བླ་མ་ཆེན་པོ་ཆགས་ཚར་བའི་རྗེས་ལ་ད་མི་ཡི་ཡ་མ་གདན་འདྲེན་ཞུ་བ་བ། ཞལ་ལག་ལ་ཡ་གདན་འདྲེན་ཞུས། མི་ཚང་དེ་ཚོ་ནང་ལ་ཡ་གདན་འདྲེན་ཞུ་དུས་ཙམ་པ་ལ་ཨ་ནི་དགེ་བཤེས་འབེན་གང་རྒྱ་ཉི་མ་གཅིག་མི་ཚང་རྒྱུ་ཕྱུག་པོ་ཅིག་གིས་གདན་འདྲེན་ཞུས་རྗེས་ཨ་ནི་ཞལ་ལག་དེ་ཚོ་བཀྱག་ཨ་ནི་འདི་བཀྱག་ཚར་བའི་རྗེས་ལ་ཁོ་རང་ཚོ་དེ་གའི་ཕྱི་ལོགས་ལ་ཕྱིན་པ་ཡིན་ཟེར། དགེ་བཤེས་འབེན་གང་རྒྱ་གཅིག་པོ་ནང་ལོགས་བཞག་སྟེ། ད་སྔོན་མ་གི་ཇག་པ་རྒྱག་ཡ་དང་རྐུ་མ་རྒྱག་ཡ་གི་བག་ཆགས་ཀྱི་དབང་གིས་ཨ་ནི་དེ་བ་ཅིག་ལ་དངུལ་གྱི་ད་དཀར་ཡོལ་དང་དེ་འདྲའི་སྒང་ལ་ཁེབས་གཅོད་བྱོས་ར། དེ་དངུལ་གྱི་བཟོ་རྒྱུ་དང་གསེར་གྱི་བཟོ་རྒྱུ་དེ་འདྲ་ཡོད་དུས། དགེ་བཤེས་ལགས་ཀྱི་ལག་པ་ཤོར་འགྲོ་ཡིན་ཟེར་ར། དེ་བ་ཅིག་ལེན་ཡིན་ཟེར་ར། ལམ་སང་ཁོ་རང་ལེན་འདུག་ལེན་ཚར་བ་དང་ཁོ་རང་ལག་པ་ཁོ་རང་འདུག་འཇུས་བྱས་ཨ་ནི་སྐད་རྒྱབ་ར་ཟེར་བ། རྐུ་མ་སླེབས་སོང་། རྐུ་མ་སླེབས་སོང་ཟེར། ཨ་ནི་མི་ཚང་མའི་ནང་ལ་ཡ་འཛུལ་བྱས་རྐུ་མ་ག་བ་ཡིན་ཕར་དེ་ཚོ་རྐུ་མ་ག་བ་ག་བ་ལ་བརྩིས་ཏེ་རྐུ་མ་དེ་ཟེར་ཁོ་རང་ལག་པ་དེ་བསྟན་པ་རེད་ཟེར་ད། འོ་ད་འདི་རེད། བྱས་ཙང་སོ་སོ་ལ་ཡ་ད་སྐྱོན་བྱུང་སོང་ལམ་སང་ཁ་ཐུག་ཁ་ཐུག་ལ་ཡ་གཉེན་པོ་བསྟེན་བྱས། ཁ་ཐུག་ཁ་ཐུག་ལ་ཡ་མེད་པ་བཟོ་ཡ་གི་ཐབས་ཤེས་བྱས་ནས་འདུག་བྱས་ནས་ཉམས་ལེན་གནང་དགོས་རེད། འོ་ད་དེ་འདྲའི་འདྲ་བོ་ཞིག་དགོས་ཀྱི་ཡོད་པ་འདྲ། ང་རང་ཚོ་ནམ་རྒྱུན་ནས་ཉམས་ལེན་བྱེད་དུས། ནམ་རྒྱུན་བཀའ་གདམས་པའི་བླ་མ་ཚོས་གསུང་སྟངས་བྱས་པ། ཚོང་མ་རྒྱག་རྩིས་རྒྱག་དགོས་རེད། རྩིས་དེ་ག་རེ་ལབ་ན་རྩིས་དེ་སོ་སོ་གི་ལས་དགེ་བ་དང་མི་དགེ་བ་རྩིས་རྒྱག་དགོས་རེད། ད་ལྟ་ང་ཚོ་ཚོང་རྒྱག་རྩིས་ཁྲ་རྩིས་མ་ཞེ་པོ་གཟབ་གཟབ་ཞེ་པོ་ཅིག་བྲིས་ནས་འདྲ་རྩིས་ཞེ་པོ་རྒྱག་ག་བྱས་པས། འདི་གི་སྐྱེ་བ་རྗེས་མ་ལ་ཁྱེད་ཕན་ཐོགས་ཡ་གང་ཡང་ཡོད་མ་རེད་པ། ད་ང་རང་ད་ལྟ་དགེ་བའི་བྱ་བ་དང་མི་དགེ་བའི་ལས་དེ་ཚོ་རྩིས་ཁྲ་རྩིས་ལེན་ཡག་པོ་བྱེད་མ་ཐུབ་པ་བྱས་ན། རྩིས་ཁྲ་རྩིས་ལེན་ཆེན་པོ་དེ་རྗེས་མ་ཤི་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་རྩིས་ཁྲ་རྩིས་ལེན་ཆེན་པོ་དེ་གི་རྩིས་རྒྱག་དགོས་ཡ་ཞིག་ཐུག་གི་རེད་ཟེར་གསུངས་ཡོད་རེད། བྱས་ཙང་ང་རང་ཚོ་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་ཟེར་གསུངས་ཡོད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་བྱུང་ན་ནི་དགེ་བཤེས་བན་གན་རྒྱ་གིས་གནང་བ་ནང་བཞིན་ག་དུས་ཡིན་ན་ཡང་ཨ་ནི་སོ་སོའི་གི་དགོང་དག་མར་མ་ཉལ་སྔོན་ལ་ཡང་ཨ་ནི་ལྷོད་ལྷོད་བྱས་དུས་ཚོད་ཏོག་ཙམ་བཏང་བྱས་སོ་སོའི་དགེ་བ་ག་རེ་བྱེད་འདུག་མི་དགེ་བ་ག་རེ་བྱེད་འདུག་ཕྲེང་བ་ཅིག་འཁྱེར་ནས་ཕྲེང་བ་རྡོག་རྡོག་དེ་དཀྱིལ་ལ་བཞག་ཨ་ནི་གཡས་གཡོན་དེ་ལ་ཕྲེང་བ་གི་ཕྲེང་སྐོར་རེ་རེ་བཏང་བྱས། ཨ་ནི་ཡག་ག་དེ་ཨ་ནི་གཡས་ལ་བཏང་། སྡུག་པ་དེ་གཡོན་གྱི་ཕྱོགས་ལ་བཏང་བྱས། གྲངས་ཀ་རྒྱག་གི་ཡིན་ན། ཨ་ནི་སྐབས་རེ་ང་ཚོ་ཡག་པ་བྱེད་ཡ་མང་པོ་ཡོང་དུས་དགའ་བ་སྒོམ་ཆོག་ར། ཨ་ནི་དེ་རིང་ཡག་པོ་ཅིག་བྱུང་ཡོད་ན་ཨ་ནི་སང་ཉིན་ང་དེ་འདྲ་བྱེད་དགོས་བསམ་པའི་རང་བཞིན་གྱིས་ཨ་ནི་ག་ལ་དེ་རིང་གི་བྱེད་རྒྱུ་གི་དགེ་བ་ལ་རྗེས་སུ་ཡི་རང་དང་། སང་ཉིན་ང་དེ་ད་དུང་དེ་ལས་ཡག་པ་བྱེད་དགོས་བསམ་སེམས་ཤུགས་འཕར་ཡ་ལ། དེ་ག་ལ་ཁྱད་པར་ཅིག་ཡོད་པ་ཅིག་ང་ཚོ་ནམ་རྒྱུན་གནང་གི་ཡོད་མ་རེད་མ། འདི་འདྲ་གནང་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་དེ་ཆགས་ཡོད། སོ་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 སེམས་ཤུགས་འཕར་ཡ་འོ་འདི་འདྲ་གི་ཡོད། ཨ་ནི་སོ་སོ་གི་སྐྱོན་ཟེར་ཡ་དེ་ནམ་རྒྱུན་ནས་ཧ་གོ་ཡ་དཀའ་པོ་རེད། བྱས་ཙང་ད་ཅིག་རྩིས་འདྲ་རྒྱག་ཅིག་སོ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 ་གི་ཞིབ་འཇུག་འདྲ་བྱས་པ་ཡིན་ན་སོ་སོའི་སྐྱོན་དེ་སོ་སོ་ཧ་གོ་གི་རེད། ང་ཚོ་མང་པོ་ཅིག་སྐྱོན་ཟེར་ཡ་དེ་ཧ་མ་གོ་དུས། ཨ་ནི་སྐྱོན་དེ་ཨ་ནི་འགྱུར་བ་བཏང་ཡ་གི་ཐབས་ཤེས་དེ་བྱེད་མ་རེད་བ། བཟོ་ཁ་ནི་སོ་སོ་ལ་སྐྱོན་ཡོད་པ་ཧ་གོ་ཡོད་མ་རེད། ད་སོ་སོ་ཞིབ་འཇུག་མ་བྱས་ན་སོ་སོ་སངས་རྒྱས་འདྲ་བོ་མཐོང་གི་རེད། ད་ག་དུས་ནས་ཞིབ་འཇུག་གནང་པ་ཡིན་ན་ཨ་ནི་སོ་སོ་གི་སྐྱོན་མང་པོ་ཅིག་མཐོང་ཡོང་གི་རེད་བ། ཨ་ནི་སོ་སོ་འགྱུར་བ་བཏང་ཡ་ད་འདུག་འགྱུར་བ་གཅིག་བཏང་གཉིས་བཏང་འདུག་བྱས་ནས་ཨ་ནི་འགྱུར་བ་ཆེན་པོ་ཅིག་ཆགས་འགྲོ་ཡ་རེད། འགྱུར་བ་ཆུང་ཆུང་གཅིག་གཉིས་ནས་མ་བཏང་ན་འགྱུར་བ་ཆེན་པོ་ཅིག་མཐོང་ཡ་དེ་དཀའ་ལས་ཁག་པོ་རེད་བ། ང་དེ་འདི་འདྲ་བ་བྱས་བྱས་ཙང་ང་རང་ཚོ་ནམ་རྒྱུན་ནས་རྗེས་སུ་ཡི་རང་སྒོམ་པ་ཟེར་ད། ད་ལྟ་འདི་སྡིག་པ་བཤགས་པ་ཟེར་ཏེ་སྡིག་པ་བཤགས་པའི་སྒང་ལ་ནི་ཅིག་ཕྲེང་རྡོག་བཏང་བྱས་ཏེ་སྡིག་པ་ག་རེ་བྱས་ཡོད་ན་མི་དགེ་བའི་ལས་ག་རེ་བྱས་ཡོད་ན་བཤགས་སྡོམ་བྱས་ཡ་ད། ཨ་ནི་དགེ་བའི་བྱ་བ་བྱས་ཡོད་ན་དེ་ལ་རྗེས་སུ་ཡི་རང་དང་དགའ་བ་སྒོམ་དགོས་ཡ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདིར་ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨད་ནས། ད་སོ་སོའི་ངོས་ནས་སྨད་ར་བཏང་ནས་ཞེས་དགེ་བཤེས་བན་གན་རྒྱ་གིས་འདུག་ཅིང་རྡོ་དཀར་པོ་དང་ནག་པོ་བཏང་དུས། ཨ་ནི་ཁོ་རང་སྐབས་རེ་རྡོ་ནག་པོ་མང་པོ་ཆགས་ཀྱི་ཡོད་ས་ར། ཨ་ནི་རྡོ་དཀར་པོ་ཉུང་ཉུང་ཆགས་དུས་ཨ་ནི་ཁོ་རང་ཁོ་རང་སྨད་ར་བཏང་གི་ཡོད་རེད་ཟེར་བ། ཨ་ནི་བན་གན་རྒྱ་ཁྱེད་རང་སྔོན་མ་ཡང་རྐུ་མ་རེད། ད་ལྟ་ཡིན་ན་རྐུ་མ་རང་ཆགས་བསྡད་ཤག་ལབ་ཀྱི་ཡོད་རེད་ཟེར། ཨ་ནི་སྐབས་རེ་ནི་རྡོ་ནག་པོ་ཉུང་ཉུང་བྱས་དཀར་པོ་མང་པོ་ཆགས་དུས་ཁོ་རང་གི་དགའ་བ་སྒོམ་ནས། ཨོ་ད་རྒན་བན་གན་རྒྱ་ཁྱོད་འགྲིག་ཤག་ཟེར། ད་ཁྱེད་རང་དངོས་གནས་དྲང་གནས་ཨ་མའི་བུ་རེད་ཤག་ཟེར། ད་དངོས་གནས་ཡག་པོ་བྱུང་ཤག་ཟེར་ནས་ཁོ་རང་ཁོ་རང་བསྟོད་ར་བཏང་གི་ཡོད་རེད་ཟེར་གསུངས་འདུག་ད་དེ་འདྲའི་དེ་འདྲ་བྱས་ན་ནི་མི་དགེ་བའི་ལས་ཅི་མ་བྱེད་ཡ། དགེ་བའི་བྱ་བ་རྐྱང་རྐྱང་བྱེད་ཡ་འདུག་བྱས་ནས་ཆོས་ལ་ནི་འོ་མ་དེ་འདྲ་བྱས་གནང་དགོས་ཡོད་པ་འདྲ། ད་ལྟ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨད་ནས་ཅི་ནས་ཀྱང་། བདག་ལ་ཕྱིས་ཏེ་ཕྱི་ནས་མ་འོངས་པ་ལ་ཡང་ཕྱི་ནས་འདི་འདྲ་འདྲ་བོ་འདི་ཨ་ནི་མི་འབྱུང་བ་དེ་ལྟར་བྱ་ཞིང་མི་འབྱུང་བ་བྱ་གི་ཡིན་བསམ་པའི་ཨ་ནི་ཡུན་རིང་པོ་བསམ་དགོས་རེད། ད་སོ་སོ་གི་མི་དགེ་བའི་ལས་བྱས་ཡོད་ན་ད་ད་རེས་བྱས་ཚར་བ་ཚར་བ་ཚར་བ། ཕྱིན་ཆད་ད་ངས་རྩ་བ་ཉིད་ནས་མི་བྱེད་བསམ་པའི་སྡོམ་སེམས་དེ་བརྟན་པོ་ཅིག་དགོས་ཀྱི་རེད་ཅེས་གསུངས། དེ་ལྟར་བྱ་ཞིང་ཡུན་རིང་བསམ་མོ་ཟེར་དོན་དག་འདིར་ད། འོ་ད་འདིར། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་བསྒོམས་པ་ཉིད་འགྱུར་ཞིང་། རྒྱུ་དེ་ཡིས་ནི་ཁྲིད་པར། རིགས་པའི་ལས་ནི་འདོད་པར་བྱ། ད་ཇི་ལྟར་གནས་སྐབས་འདི་དག་ལ། ད་དཔེ་ཞུ་ཨ་ལ་དམ་གྱི་ཤོ་ལོ་ཀ་ག་ཚོད་ལྷག་ཅིག་ལྟ་ཞིག་དེ་རིང་ཚར་ས་རེད་ཚར་ས་མ་རེད། ད་དེ་རིང་ཚར་ཁག་པོ་དང་བྱས་པ་འདྲ། ད་ཕལ་ཆེར་འདི་ཤོ་ལོ་ཀ་འདི་ཞུས་བྱས་ན་མཚམས་བཞག་གི། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་བསྒོམས་པ་ཉིད་འགྱུར་ཞིང་། རྒྱུ་དེ་ཡིས་ནི་ཁྲིད་པར། རིགས་པའི་ལས་ནི་འདོད་པར་བྱ། ཅེས་ཇི་ལྟར་ཨ་ནི་ག་རེ། སྐྱོན་དང་ཨ་ནི་སོ་སོའི་གི་མི་དགེ་བའི་ལས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སྐྱོན་དང་མི་དགེ་བའི་ལས་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ཇི་ལྟར་གནས་སྐབས་འདི་དག་ལ། ཨ་ནི་གནས་སྐབས་དེ་འདྲའི་གི་བྱུང་བའི་གནས་སྐབས་འདི་དག་ལ་ཡང་ག་དུས་ཡིན་ན་ཡང་དྲན་པ་ཡག་པོ་བསྟེན་དགོས་རེད། དྲན་པ་བསྒོམས་པ་ཉིད་འགྱུར་ཞིང་། འོ་ན་དྲན་པ་ཡག་པོ་ཡོང་ཡ་ལ་ག་རེ་བྱེད་དགོས་ལབ་ན། དྲན་པའི་གི་རྒྱུ་དེ་ག་དུས་འཕྲད་དགོས་རེད་ཟེར། རྒྱུ་དེ་ཡིས་ནི་ཁྲིད་པའམ་ཟེར་དོན་དག་འདི་རེད། ད་སྐབས་སུ་བབ་པའི་དྲན་པའི་རྒྱུ་དེ་ཨ་ནི་ད་སྤྱོད་འཇུག་ནང་ལ་ལེའུ་ལྔ་པ་ནང་གསུངས་པ་ནང་བཞིན་དྲན་པའི་རྒྱུ་ད་གཙོ་བོ་འདྲ་བོ་གཅིག་དགེ་བའི་བཤེས་གཉེན་དང་འཕྲད་དགོས་ཡ་གལ་ཆེན་པོ་རེད་ཅེས་གསུངས། ག་དུས་ནས་དགེ་བའི་བཤེས་གཉེན་གྱི་འགྲོགས། དགེ་བའི་བཤེས་གཉེན་དང་མཉམ་དུ་འགྲོགས་དགོས་རེད་ཅེས་གསུངས་པ། ང་རང་ཚོ་དགོན་པ་གྲྭ་ཚང་ཁག་ལ་ཡིན་ན་ང་ཚོ་དགེ་བའི་བཤེས་གཉེན་དེ་གའི་དེ་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ད་ཚེ་དང་ལྡན་པ་ཡང་རེད་ལ། ང་རང་ཚོ་ངོས་ནས་ཞེ་པོ་ཅིག་དགེ་བའི་བཤེས་གཉེན་ཚོ་ལ་བརྩི་འཇོག་དང་ད་དེ་འདྲའི་ཞེ་པོ་ཅིག་ཡོད་པ་ཡིན་ཙང་དྲན་པ་ཡག་པོ་ཡོང་ཡ། རྒན་ལགས་འཁྲིས་ལ་ཕེབས་དུས་ང་ཚོ་འདྲ་བོ་ཡིན་ན་ད་རྦད་དེ་ཤམ་ཐབས་ལྕགས་རི་ཡར་བརྗེས་ནས་ཡང་མ་བརྗེད་ཡ་དེ་འདྲ་ཡོད་རེད་བ། ནི་སེ་ལམ་ཁ་དེ་བ་ལ་དགེ་རྒན་ཚོ་ཕེབས་སོང་ན་ རྒན་རིན་པོ་ཆེ་ཐུག་ད་ཐག་རིང་པོ་ནས་ཕེབས་དུས་ནས་ང་ཚོའི་ལམ་ཁ་དེ་ཚོ་བཤིག་བྱས། འདི་འདྲས་ཅིག་ད་བརྩི་མཐོང་བྱེད་དགོས་པ་རེད། དགེ་རྒན་ཕེབས་དུས་སྒུར་སྒུར་བྱས་ནས་བསྡད་པ་ཡིན་ཙང་། ད་འདི་འདྲས་ཀྱི་ད་ཅིག་ཡོད་དུས་ང་ཚོ་དགེ་རྒན་འཁྲིས་ལ་གང་བྱུང་མང་བྱུང་བྱེད་ཀྱི་མ་རེད། སྐད་ཆ་ཡང་གང་བྱུང་མང་བྱུང་བཤད་ཀྱི་མ་རེད་ལ། ཨ་ནི་ག་དུས་ཡིན་ན་གི་དགེ་རྒན་འཁྲིས་ལ་བསྡད་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་དགེ་བའི་བྱ་བ་རྐྱང་རྐྱང་ཅིག་ཡག་པ་ཅིག་རྐྱང་རྐྱང་བྱས་ནས་ད་འདི་འདྲས་ཅིག་བསྡད་ཀྱི་ཡོད་ཙང་ཨ་ནི་དགེ་བའི་བྱ་བ་དྲན་ཤེས་བག་ཡོད་དེ་ཡག་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། དེ་ཚོ་དྲན་ཤེས་བག་ཡོད་ཡོང་བ་འདི་ད་དགེ་རྒན་དང་མཉམ་དུ་འགྲོགས་དགོས་ཀྱི་རེད་ཟེར་གསུངས་པ་རེད། ད་དགེ་རྒན་མཉམ་དུ་འགྲོགས་མ་ཐུབ་པ་ཡིན་ན་ཨ་ནི་གལ་སྲིད་དགེ་རྒན་མཉམ་དུ་མེད་པ་བྱས་ད་སོ་སོ་དགེ་རྒན་དང་ས་ཐག་རིང་པོ་ཅིག་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྒན་ལགས་ཀྱིས་མར་ཨ་ནི་སོ་སོ་དཔེ་ཆ་ཁྲིད་བཞག་རྒྱུ་དང་ཨ་ནི་སོ་སོ་ལ་སྒོམ་ཉམས་ལེན་ག་འདྲ་ཞིག་བསླབས་ཡོད་ན་དེ་ཚོ་གི་མན་ངག་དང་གདམས་ངག་དེ་ག་དེ་ཡང་ཡང་ཡང་དྲན་དགོས་ཀྱི་རེད་ཅེས་གསུངས་པ་རེད། རྒྱུ་དེ་ཡིད་ནི་འཕྲད་པ། རིགས་པའི་སླད་ནས་འདོད་པར་བྱ། ད་སོ་སོའི་གི་ཨ་ནི་བསམ་པ་ནང་བཞིན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། རིགས་པའི་ལས་ཟེར་ན། མི་རིགས་པའི་ལས་དེ་ག་རེ། རང་གཅེས་འཛིན་གྱི་བསམ་བློ་དེ་རེད། གཞན་ལ་གནོད་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་མ་འགྲོ་ཡ་གི་ལེ་ལོ་ལ་སོགས་པ་དེ་གས་དེ་ད་མི་རིགས་པའི་ལས་རེད། མི་རིགས་པའི་ལས་དེ་གས་དེ་ག་སྤངས་ནས་ཨ་ནི་རིགས་པའི་ལས་ནི་སོ་སོ་གི་འདོད་པ་ནང་བཞིན་བསམ་པ་ནང་བཞིན་ཨ་ནི་བྱེད་ཐུབ་པ་བྱེད་དགོས་རེད་གསུངས། ད་རིགས་པའི་ལས་ནི་འདོད་པར་བྱ་ཟེར་ནས་སོ་སོ་གི་འདོད་པ་ནང་བཞིན་གྱི་ཨ་ནི་ཕ་གི་རིགས་པའི་ལས་ག་རེ་ཡིན་ན་འདི་བྱེད་ཐུབ་པ་ཅིག་བྱེད་དགོས་རེད་ཟེར་ནས་གསུང་གི་ཡོད། ད་དེ་འདྲ་འདྲ་བོ་ཞིག་ཡིན་ས་རེད། ད་དེ་རིང་མཚམས་འདི་འདིར་བཞག་གི་ཡིན། ཨ་ནི་གང་ལྟར་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུ་བ་དེ་དག་ཕྱག་ལེན་ལ་ཕེབས་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་འདི་རྗེས་མ་གི་ད་སློབ་ཁྲིད་བྱེད་དུས་ཨ་ནི་100%ཨ་ནི་བརྩོན་འགྲུས་ཀྱི་ལེའུ་ཚར་ས་རེད། ད་དེ་ཤོ་ལོ་ཀ་གཉིས་རེ་གསུམ་རེ་ཞིག་མ་ལྷག་མི་འདུག་ཨ་ནི་ཚར་འགྲོ་ས་རེད་ཞུ་ཡ་ཡིན། ད་ཡི་ཐུགས་རྗེ་གནང་།